གནང་མཁན་བོད་ཕྱི་ནང་གཉིས་ལ་བཞུགས་པའི་བོད་རིགས་སྤུན་ཟླ་རྣམས་དང་རང་གི་རིས་སུ་གྱུར་བའི་ཧི་མ་ལ་ཡའི་སྤུན་གྲོགས་དང་བཅས་པར་ཐོག་མར་འཚམས་འདྲི་ཞུ། དེ་རིང་ཕྱི་ལོ་2021ཕྱི་ཟླ་དང་པོའི་ཚེས་21དང་རེས་གཟའ་ཕུར་བུ་རེད། ང་ལེ་ཚན་འདི་གཙོ་སྐྱོང་བྱེད་མཁན་བསྟན་པ་ཚེ་རིང་ཡིན། ལྷན་རྒྱས་བསྐྱར་དུ་མཇལ་བར་བཀྲ་ཤིས་བདེ་ལེགས། ད་ལྟའི་ལེ་ཚན་འདིའི་ནང་ལོགས་ལ་ཡིན་པ་ན་ཛ་དྲག་གི་གསར་འགྱུར་ཅིག་རིམ་པས་ཐོན་བསྡད་ཀྱི། དེ་ཡང་རྒྱ་གར་གྱི་གྲོང་ཁྱེར་པུ་ན་ལ་ཡོད་བསྡད་རྒྱུ་གི་སེ་རུམ་སྨན་རྫས་བཟོ་ཚོང་ལས་གྲྭའམ། ད་ལྟ་རྒྱ་གར་ནང་ལོགས་ལ་སྤྱོད་བཞིན་པའི་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་ཨ་ནི་བསྐྱར་དཔར་བཟོ་སྐྲུན་ལས་གྲྭ་གཉེར་སའི་ཨ་ནི་སྨན་རྫས་བཟོ་ཚོང་ཁང་དེ་ཆགས་ཀྱི་ཡོད་རེད། འདི་ཡིན་པ་ཡིན་ན་ནི་ད་ལྟ་དབྱིན་ཡུལ་ནས་བཟོས་བཞག་རྒྱུ་དབྱིན་ཡུལ་གྱི་ཨོག་སི་ཕོར་གཙུག་ལག་སློབ་ཆེན་དང་ནི་ཨ་སི་ཊ་ར་ཛེ་ནི་ཀ་གཉིས་ཀྱིས་མཉམ་འབྲེལ་བྱས་ནས་བཟོས་བཞག་རྒྱུ་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་ད་ལྟ་རྒྱ་གར་ནང་ལ་བརྒྱབ་བཞིན་པའི་ཏོག་དབྱིབས་སྔོན་འགོག་ད་ག་རང་ཆགས་ཀྱི་ཡོད་རེད། འདི་གི་བཟོ་སྐྲུན་ལས་གྲྭ་དང་བསྐྱར་དཔར་བཟོ་སྐྲུན་ལས་གྲྭ་གཉེར་སའི་འཛམ་བུ་གླིང་ནང་གི་སྔོན་འགོག་སྨན་ཁབ་ཆེ་ཤོས་བཟོ་སྐྲུན་བྱེད་སའི་བཟོ་གྲྭ་གཅིག་ཆགས་ཀྱི་ཡོད་རེད། འདིའི་མིང་ལ་ད་ལྟ་ཞུས་ཟིན་པ་དེ་རེད། སེ་རུམ་སྨན་རྫས་བཟོ་ཚོང་ལས་གྲྭ་རེད། ལྷན་རྒྱས་རྣམ་པས་མཁྱེན་གསལ་རེད། ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་ནི་སེ་རུམ་སྨན་རྫས་བཟོ་ཚོང་ལས་གྲྭའི་ག་རེ་ཟེར་དགོས་རེད། ཁང་བརྩེགས་ཆེན་པོ་གཅིག་ལ་ཨ་ནི་མེ་སྐྱོན་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་བསྡད་ཡོད་ཀྱི་གནས་ཚུལ་ཅིག་རིམ་པས་ཐོན་བསྡད་ཀྱི། གནས་ཚུལ་ཐོན་བསྡད་རྒྱུ་དེ་ཡིན་པ་ཡིན་ན་ནི་རྒྱ་གར་གྱི་ད་ལྟའི་ཅིག་གསར་ཁང་ཆེ་གྲས་ཕལ་མོ་ཆེ་གི་ག་རེ་ཟེར་དགོས་རེད། མུ་མཐུད་ནས་བཏོན་དང་སྟོན་བཞིན་པ་རེད་ཤག་ད་ལྟ་ཐེར་འདོན་ཨ་ནི་བྱས་དང་བྱེད་བཞིན་པ་རེད་ཤག་ད་དེ་གི་པར་གཞི་ཁག་ཁ་ཤས་ཅིག་ཡོང་གི་འདུག་ཕྱོགས་གཅིག་དེ་རྒྱབ་ལྗོངས་ཀྱི་གྲོང་གསེབ་ཀྱི་ཁུལ་ནས་ཡོང་བསྡད་ཡ་རེད། ཕྱོགས་གཅིག་དེ་ལམ་ཁ་ནས་ཡོང་བསྡད་ཡ་རེད། ཕྱོགས་གཅིག་དེ་ཨ་ནི་ག་རེ་ཟེར་དགོས་རེད། ཁང་རྒྱབ་ནས་ཚུར་པར་གཞི་སླེབས་བསྡད་ཡ་ཅིག་རེད། ད་དེ་གི་པར་གཞི་ཚང་མའི་ནང་ལ་བལྟས་པ་ཡིན་པ་ཡིན་ན་ད་ལྟའི་ཆ་ལ་ཨ་ནི་མེ་སྐྱོན་འདི་ཤུགས་ཆེན་པོ་ག་ལ་གང་འཚམ་ཅིག་བྱུང་བསྡད་ཡ་གི་གནས་ཚུལ་ཅིག་ཨ་ནི་མངོན་གསལ་དོད་པོ་རེད་ཤག་ད་ལྟ་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན་ནི་ཐོག་ས་2000འདི་ག་ལ་མེ་སྐྱོན་བྱུང་ཤག་ཅེས་ནི་བཤད་བསྡད་ཀྱི། ཨ་ནི་མེ་སྐྱོན་བྱུང་ཡ་གི་གཞི་དང་བྱུང་གཞི་ག་རེ་ཡིན་མིན་གྱི་གནས་ཚུལ་དེ་དམིགས་བསལ་ག་དགོས་ཤིག་ད་ལྟ་ཁ་གསལ་བྱུང་མི་འདུག་གནས་ཚུལ་ཐོན་ཁུངས་ཁག་ནས་བཤད་པ་ཡིན་པ་ཡིན་ན་ནི་ག་རེ་ཟེར་དགོས་རེད། ད་ལྟ་སེ་རུམ་སྨན་རྫས་བཟོ་ཚོང་ལས་གྲྭའི་ནང་ལོགས་ལ་ཏོག་དབྱིབས་སྔོན་འགོག་སྨན་ཁབ་ཕོན་ཆེན་པོ་ཞེ་པོ་ཅིག་བཟོ་སྐྲུན་དང་ཉར་ཚགས་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད། ད་ལྟའི་མེ་སྐྱོན་བྱུང་ས་དེ་ཡང་ཁང་བརྩེགས་ད་ག་རང་ལ་རེད་ཤག་ཅེས་ནས་ཞུ་གི་ཡིན་པ་ཡིན་ན་ལས། ད་ལྟའི་ཆ་ལ་ཨ་ནི་ག་རེ་ཟེར་དགོས་རེད། སེ་རུམ་སྨན་རྫས་བཟོ་ཚོང་ལས་གྲྭ་ཁོ་རང་ནས་གནས་ཚུལ་ཡོང་རྒྱུ་རེད། ད་ག་ནང་བཞིན་འབྲེལ་ཡོད་ཁག་གི་གནས་ཚུལ་ཡོང་རྒྱུ་ཡིན་པ་ཡིན་ན་ནི་ཏོག་དབྱིབས་སྔོན་འགོག་སྨན་ཁབ་བཟོ་སའམ་བཞག་སའི་ཁང་པ་འདི་ལ་ད་ལྟའི་མེ་སྐྱོན་གྱི་ཉེན་ཚབས་བྱུང་མི་འདུག་ཟེར་རེད་བ། ད་ལྟ་ཡིན་པ་ཡིན་ན་ནི་ཁྱོན་བསྡོམས་པའི་ཨ་ནི་མེ་གསོད་རླངས་འཁོར་ཁག་10ཙམ་ཅིག་སླེབས་ནས་ཨ་ནི་མེ་གསོད་ཡ་གི་ཐབས་ཤེས་བཏང་དང་བཏང་བཞིན་པའི་གནས་ཚུལ་ཅིག་རིམ་པས་འདུག་ཟེར་ནས་ཐོན་བསྡད་ཀྱི། ཨ་ནི་གནས་ཚུལ་ཞིབ་ཕྲ་བྱས་ལ་རིམ་པས་ཐོན་རིམ་བཞིན་ལྷན་རྒྱས་ལ་གཟིགས་འབུལ་ཞུ་གི་ཡིན། ཨ་ནི་ལྷན་རྒྱས་ཐུགས་འཇགས་གནང་དགོས། ཨ་ནི་འདི་དང་འབྲེལ་ནས་ཨ་ནི་ལེ་ཚན་རྗེས་མ་དེའི་ནང་ལོགས་ལ་ད་ལྟ་ཏོག་དབྱིབས་སྔོན་འགོག་སྨན་ཁབ་ཁག་གི་བྱུང་ལུགས་བྱུང་ཁུངས་རེད། བཟོ་ཡ་གི་བྱུང་ཁུངས་རེད། དེ་དང་ཆབས་ཅིག་སུ་དང་སུས་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་མ་བརྒྱབ་པ་ཡིན་པ་ཡིན་ན་ཡག་ག་ཡོད་མགྱོགས་ཀྱི་ལམ་སྟོན་རྒྱ་གར་གཞུང་གི་ཨ་ནི་ག་རེ་ཟེར་དགོས་རེད། སྨན་རྫས་བཟོ་ཚོང་ལས་གྲྭ་ཁང་ནས་ཡོད་རེད། རྒྱ་གར་གཞུང་འཕྲོད་བསྟེན་ལྷན་ཁང་ནས་སྤེལ་ཡོད་རེད། ད་ག་ནང་བཞིན་ཨ་རིའི་གཞུང་གིས་སྤེལ་ཡོད་རེད། ད་ག་ནང་བཞིན་དབྱིན་ཇི་གཞུང་གིས་སྤེལ་ཤག་ཤག་ད་ག་ནང་བཞིན་ཨི་ཟི་རལ་གཞུང་གིས་སྤེལ་ཤག་དེ་ཚོ་ཅིག་རིམ་པས་ཅིག་ག་རེ་ཟེར་དགོས་རེད། ཞིབ་བསྡུར་དང་དབྱེ་ཞིབ་ཡག་པོ་ཅིག་བྱས་ནས་ལྷན་རྒྱས་ལ་སྤྱན་འབུལ་ཞུ་ཡ་གི་འཆར་གཞི་ཡོད་པས་ལེ་ཚན་རྗེས་མའི་ནང་ལ་བསྐྱར་དུ་མཇལ་ཡིན།